དེ་རིང་སྔ་དྲོ་ཕྱག་ཚོད་8པ་ཡོལ་ཙམ་ལ་བཞུགས་སྒར་གྱི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྡོ་རྗེ་གླིང་འབྲུག་གསང་སྔགས་ཆོས་གླིང་དང་བལ་ཡུལ་ཨ་མི་ཏཱ་བྷ་བཙུན་དགོན་གྱི་དབུས་ཀ་རྡོར་སྒང་གསུམ་དང་གར་ཞ། ཁུ་ནུ། ལ་དྭགས། བལ་ཡུལ་བཅས་པའི་དོན་བརྒྱུད་འབྲུག་པ་བཀའ་བརྒྱུད་ཀྱི་ལྷ་སྡེ་མི་སྡེ་ཡོངས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཚེ་དཔག་མེད་ཞི་ཁྲོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དང་འབྲེལ་གོ་སྒྲིག་ཞུས་པའི་བརྟན་བཞུགས་དེ་ཡི་ཐོག་མགོན་པོ་གང་ཉིད་མཆོག་གིས་དེ་རིང་འབྲུག་པ་བཀའ་བརྒྱུད་སྤྱི་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་དུས་ཚིགས་འདིར་ངོས་རང་གི་སེམས་ནང་དམིགས་བསལ་གྱི་དགའ་སྣང་ཤུགས་ཆེན་པོ་ཞིག་བྱུང་སོང་ཞེས་བཀའ་སྩལ་དང་སྦྲགས། འབྲུག་པ་བཀའ་བརྒྱུད་ངོས་ནས་༧གོང་ས་མཆོག་ལ་ལྷག་བསམ་རྩེ་གཅིག་གི་ཐོག་ནས་ཐུགས་སྨོན་དང་ཡིད་ཆེས་ཞུ་བཞིན་པ་བཞིན། མགོན་པོ་མཆོག་ནས་ཀྱང་འབྲུག་པ་བཀའ་བརྒྱུད་ཀྱི་ཆོས་བརྒྱུད་པ་རྣམས་བསྟན་པའི་བྱ་བ་སྒྲུབ་མཁན་གལ་ཆེན་དོན་ཆེན་ཞིག་ལ་ངོས་འཛིན་མཛད་ཀྱི་ཡོད་སྐོར་བཀའ་སྩལ་མཛད་གནང་སོང་། དེར་ཏེ། ཨ་ནི་འབྲུག་པ་བཀའ་བརྒྱུད་སྤྱི་ནས་བརྟན་བཞུགས་གནང་བྱས། དེ་ཡང་རྒྱུ་མཚན་དམིགས་བསལ་གྱི་ཡོད་མ་རེད་དེ། སེམས་ནང་ལ་ཡང་དགའ་སྣང་ཞེ་པོ་ཅིག་བྱུང་། དངོས་གནས་རང་ཁྱེད་རང་ཚོས་དཔེ་ལྷག་བསམ་རྩེ་གཅིག་ཐོག་ནས་སྨོན་ལམ་རྒྱབ་བྱས་བྱེད་ཀྱི་ཡོད་རེད། དེ་སྔའི་འདས་པའི་ལོ་རྒྱུས་ནི་ཡི་དེ་ཕར་ཅིག་ཟུར་དུ་བཞག་ད་ལྟ་འདྲ་བའི་གནས་སྐབས་ལ་ཞིག་དངོས་གནས་དྲང་གནས་ཅིག་ཁྱེད་རང་ཚོ་ཡིན་ནའི་ང་ལ་ཡ་ཡིད་ཆེས་བྱེད་ཡ་དང་། ངའི་ངོས་ནས་ཆ་བཞག་ནས་ཁྱེད་རང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ཅིག་ཆོས་བརྒྱུད་གནང་མཁན་ཚང་མ་ལོ། བསྟན་པའི་བྱ་བ་སྒྲུབ་མཁན་གལ་ཆེ་དོན་ཆེ་ཅིག་ཆགས་བསྡད་ཡོད་རེད་བསམ་པའི་སྐྱིད་སྣང་རུ་ཅིག་གིས་དེ་རིང་ཤུགས་ཆེན་པོ་ཞེ་པོ་བྱུང་། དེ་བཞིན་སྐབས་དེར་༧གོང་ས་མཆོག་གིས་བསྟན་པ་རྒྱས་པའི་དོན་དངོས་ནི་ལུང་རྟོགས་ཀྱི་ཡོན་ཏན་ཆུད་པ་དང་བསླབ་པ་གསུམ་ཉམས་སུ་ལེན་རྒྱུ་དེ་ཡིན་པ་དང་། མགོན་པོ་གང་ཉིད་མཆོག་ནས་ད་བར་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ཐོས་བསམ་སྒོམ་གསུམ་གྱིས་ཧུར་ཐག་མཛད་ཡོད་པ་བཞིན། ལུས་ལ་ཆོས་གོས་སྤྲས་པའི་སྟོན་པའི་རྗེས་འབྲང་པ་ཡོངས་ནས་ཕྱི་ནང་མཚུངས་པའི་སེམས་ཁམས་རིག་པའི་རྣམ་གཞག་ཐོག་དོ་སྣང་བྱས་ཏེ་སེམས་ཞི་ཞིང་དུལ་བ་ཡོང་རྒྱུར་ཧུར་ཐག་གནང་དགོས་པའི་ལམ་སྟོན་སྩལ་གནང་མཛད་སོང་། ད་བསྟན་པ་རྒྱས་པར་ཤོག་ཟེར་ཡ་དེ་ཕྱི་ལོགས་ལ་ཡ་གཅིག་འཛུགས་སྐྲུན་ཡག་པོ་ཡོང་ཡག་སྐད་ཆ་གི་མ་རེད། བསྟན་པ་རྒྱས་ཟེར་ཡ་དེ་སོ་སོ་རང་གི་ཉམས་ལེན་གྱི་ཐོག་ནས་བསླབ་པ་གསུམ་གྱི་ཉམས་ལེན། དེའི་དེ་དངོས་གནས་དྲང་གནས་སོ་སོ་ཅིག་གདེང་འཁེལ་བྱུང་བ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་བསྟན་པ་རྒྱས་པ་ཟེར་གྱི་རེད། ཕྱི་ལོགས་ཀྱི་ཅིག་ཁྲ་ཁྲ་སིལ་སིལ་ཡོད་པ་ཙམ་གྱིས་བསྟན་པ་རྒྱས་པ་བརྩི་ཡག་གི་མི་འདུག་ག་བསྟན་པ་རྒྱས་ཟེར་ཡ་དེ་དངོས་གནས་དྲང་གནས་རང་ལ་ཡ་ལུང་རྟོགས་ཀྱི་ཡོན་ཏན་ཅིག་དངོས་གནས་གདེང་ཚོད་འཁེལ་ཅིག་བྱུང་བ་ཡིན་ན་ཨེ་ནི་དངོས་གནས་དྲང་གནས་བསྟན་པ་རྒྱས་པ་ཟེར་གྱི་ཡོད་རེད། ཨེ་ནི་ང་རང་ཚོ་ཚང་མ་ལ་ཅིག་ངའི་ངོས་ནས་ཆ་བཞག་ནས་ཅིག་ཆུང་ཆུང་སྒང་ནས་ཅིག་དབུ་འཕང་བཅང་ཡག་དང་། ཚད་མའི་གཞུང་སྦྱང་ཡག་དང་དེ་ཚོ་གྲས་མི་ཡོངས་འཛིན་རྡོ་རྗེ་འཆང་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་ངས་དགའ་རབ་ཤེས་ཀྱི་ཡོད་རེད། ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོ་གྲས་དེ་ཉིན་ལྟར་བསམ་བཏང་གི་ཡོད། དེ་སེམས་ནང་ལོགས་ལ་ཡ་ལྷོད་ཤིག་ཤིག་རོ་ཞིག་གི་སྐྱིད་སྣང་རོ་ཡག་པོ་ཞེ་པོ་ཞིག་ཡོང་གི་འདུག་ག་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོག་གཙོ་བོ་ད་སོ་སོ་ཐོས་བསམ་སློབ་གཉེར་བྱས་ནས་ཨེ་ནས་དེའི་བརྗོད་དོན་དེ་ཅིག་གི་སེམས་ནང་ལོགས་ལ་ཕ་གིར་སིམ་བྱས་བསྡད་དུས་ཙ་ནས་བློ་དེ་ལྷོད་ཤིག་ཤིག་རོ་ཞིག་ཡོང་གི་འདུག་ག་ཨེ་ནས་ང་རའི་འདུག་བྱས་ནས་མི་ཚེ་སྐྱེལ་གྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་ཆོས་གྲོགས་རྣམ་པ་ཚོ་ཡིན་ནའི་ཅིག་དངོས་གནས་དྲང་གནས་ཀྱི་བའི་སངས་རྒྱས་ཀྱི་ཆོས་ཀྱི་ཅིག་བསླབ་པ་གསུམ་གྱི་ཉམས་ལེན་གྱི་ད་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དགའ་རབ་ཅིག་བསམ་བློ་ཞིག་བཏང་བྱས་བྱུང་ན་ཨ་ནི་ཞོགས་ཀས་གཉིད་སད་པ་ད་ག་ཅིག་གི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་ཡོང་དུས་སེམས་འདི་དཔེ་ལྷོད་ཤིག་ཤིག་ཅིག་ཆགས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་ཅིག་བར་ཆད་ཟེར་ཡ་ལ་ཕྱི་ལོགས་ལ་ཞབས་བརྟན་སྒྲུབ་ཟེར་ཡ་འདི་སྐད་ཆ་མ་རེད། སོ་སོའི་སེམས་རྒྱུད་ལ་ཡ་བསླབ་པ་གསུམ་གྱི་ཉམས་ལེན་འདི་ཡག་པོ་ཞིག་ཡོང་ཐུབ་ཡ་ཅིག་གི་དེ་བསམ་བློ་གཏོང་དང་། དེའི་ཅིག་གི་དེ་གཟབ་གཟབ་བྱས་བསམ་བློ་བཏང་ན་ག་ད་རང་བཞིན་གྱི་སེམས་འདི་ཞི་བདེ། ལྷོད་ཤིག་ཤིག་ཤིག་གི་ཅིག་གི་དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ནའི་དེ་ལ་ཡ་ཅིག་གདོང་ལེན་བྱེད་མ་ཐུབ་ཡག་གི་སེམས་ཞུམ་བསྡད་ཡག་སོགས་ལ་ཁྱོན་ནས་མེད་བསྡད་མཁན། སེམས་ནང་ལ་སྐྱིད་སྣང་རབ་ཅིག་ཡོང་བསྡད་ཡག་ད་ཨེ་ནི་ གཙོ་བོ་སྟོན་པ་བཅོམ་ལྡན་འདས། ཨེ་ནི་ཡང་སྒོས་རྒྱན་དྲུག་མཆོག་གཉིས་ཀྱི་ཨེ་ནི་སྟོན་པ་འདི་གྱིས་འདི་ཞེ་པོ་ཅིག་གི་ད་བཀའ་དྲིན་ཆེན་པོ་ཡིན་པ་ཅིག་བསམ་བློ་འཁོར་ནས་ཨེ་ནི་སེམས་ནང་ལོགས་ལ་ཡང་སྤྲོ་བ་དང་སེམས་ནང་ལོགས་ལ་སྤོབས་པ་སླེབས་ཡག་ཅིག་འདུག་ག། ཨེ་ནི་ང་རང་ཚོས་ད་ལུས་ལ་ཆོས་གོས་གོན། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་བྱས་བསྡད་དུས་ཙ་ནས་དངོས་གནས་དྲང་གནས་ཀྱི་བོད་ཕྱི་ནང་མཚུངས་པ་ཅིག་གི་སེམས་ཁམས་རིག་པའི་སྐོར་ཚོ་ཏོག་ཙམ་དོ་སྣང་བྱས། ཨེ་ནི་སེམས་ཞི་ཞིང་དུལ། དེ་འདྲའི་ཅིག་གི་ད་ཡོང་ཐུབ་ཡག་ཅིག་གི། བཅོམ་ལྡན་འདས་ཞལ་བཞུགས་དུས་ཨེ་ནི་འཁོར་རྣམ་པ་བཞི་ལ་སོགས་པ་ཅིག་དེ་ཚོའི་གྲས་ཀྱི་དངོས་གནས་དྲང་གནས་ཀྱི་བཅོམ་ལྡན་འདས་ཀྱི་ག་ཟེར་རེད། ཉེ་འཁོར་ལ་ཡང་གཞན་དང་མི་འདྲ་བ་ཞིག་གི་ཞི་ཞིང་དུལ་བ་མི་འདྲ་བ་ཞིག་ཡོད་རེད། ཙང་ང་རང་ཚོས་ད་ལུས་ལ་ཆོས་གོས་གྱོན། ཨ་ནི་ངག་ལ་སྡེ་སྣོད་གསུམ་འདི་འདྲ་བཤད་ཡོང་དུས་ཙ་ནས་ད་ག་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ཅེས་ག་ད་ཅིག་གི་ཁྱད་ཆོས་རོ། ཕྱི་ནང་གཉིས་མཚུངས་ཅིག་གི་དེ་འདྲའི་ཅིག་བྱེད་ཐུབ་ན། ཨེ་ནི་སོ་སོ་ལ་ཡིན་ནའི་དེ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཁེ་ཕན་ཡོད་རེད། ཨེ་ནི་བསྟན་པ་སྤྱི་ལ་ཆ་བཞག་ནས་ཨོ་འདི་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་རེད་འདྲ་གི་མ་རེད་ཟེར་ཅིག་གི་སྤྱི་ཚོགས་ནང་ལ་ཡིན་ནའི་འདི་འདྲས་ཀྱི་མཐོང་ཚུལ་ཡོང་བསྡད་ཡག་ཅིག་ཡིན་དུས་ཚང་མས་ཧུར་ཐག་པ་ཐག་བྱེད་རོགས་གྱིས། ཨེ་ནི་ང་རའི་ངོས་ནས་ཆ་བཞག་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་ཡིན། ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་ལ་སྟོང་ཉིད་ཀྱི་ལྟ་བ་སྒོམ་བྱས་འགྲོ་གི་ཡོད། དེ་འདྲའི་གི་བསམ་བློ་བཏང་དུས་སེམས་ལྷོད་ཤིག་ཤིག་ཤིག་ཡོང་བསྡད་ཀྱི་འདུག་ཨེ་ནི་ཚང་མ་ལོག་པ་ད་ལུས་ལ་ཆོས་གོས་ངུར་སྨྲིག་གོན། ཨེ་ནི་ངག་ལ་ཡ་ཅིག་གི་སྡེ་སྣོད་གསུམ་གྱི་དོན་དག་དེ་ཚོ་གྲས་དེ་ཅིག་བཤད་ཡོང་དུས་ཙ་ནས་ཨེ་ནི་ཚང་མས་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་གི་འཛམ་བུ་གླིང་འདི་སྒང་ལ་ད་རེས་སྐྱེས་ས་ཅིག་སྤྱིར་བཏང་ད་ཆོས་ལ་དོ་སྣང་བྱེད་མཁན་ཉུང་ཉུང་ཅིག་བཟོ་གི་རེད་དེ། ཀ་ད་ནང་པའི་ཆོས་ཀྱི་བསམ་བློའི་འགྲོ་སྟངས་དང་དེའི་ཐོག་ལ་སྐྱེ་བ་སྔ་ཕྱི་ཞིག་དང་སྐད་ཆ་མེད་པ་བྱས། ཁོ་ག་ད་འཕྲལ་དུ་སེམས་བག་ཕེབས་པོ་ཅིག་དང་ལྷོད་ལྷོད་ཡོང་ཡག་ལ་ཡ་མང་པོ་ཅིག་གིས་དགའ་པོ་ཞེ་པོ་ཅིག་འདུག་ག། ངས་ངོ་ཤེས་པ་ཚན་རིག་པ་དེ་འདྲ་མང་པོ་ཅིག་གིས་སེམས་ཁམས་རིག་པའི་ཚན་རིག་པ་དེ་འདྲ་མང་པོ་ཅིག་གིས་ངའི་འཁྲིས་ལ་ཡོང་བྱས་ཅིག་གི་སེམས་ཀྱི་ཞི་བདེ་འགྲོ་སྟངས་སྐོར་འདྲའི་སྐད་ཆ་དྲི་མཁན་མང་པོ་ཞིག་ཡོང་གི། བྱས་ཙང་ཀ་ཨེ་ནི་ང་རང་ཚང་མ་ལོག་གི་སྔོན་ལ་སོ་སོས་ལག་ལེན་ཡག་པོ་ཞིག་བཀལ། ཨེ་ནི་སོ་སོ་ཉམས་མྱོང་ཡོད་པའི་ཐོག་ནས་ཨེ་ནི་འགྲེལ་བཤད་རྒྱབ་ཐུབ་ཡག་ཅིག་བྱུང་བ་ཡིན་ན་ཁོས་བསྟན་པ་ལ་ཕན་གྱི་རེད། ད་ཡིན། ཐུགས་རྗེ་ཆེ། རྩ་བའི་དེ་རིང་གི་བརྟན་བཞུགས་འདིའི་ཐོག་རྡོ་རྗེ་གླིང་འབྲུག་གསང་སྔགས་ཆོས་གླིང་དང་བལ་ཡུལ་ཨ་མི་ཏཱ་བྷ་བཙུན་དགོན་གདན་ས་གཉིས་གཙོ་བོར་གྱུར་བའི་ཀ་རྡོར་སྒང་གསུམ་དང་གར་ཞ་ཁུ་ནུ་ལ་དྭགས་བལ་ཡུལ་བཅས་པའི་དོན་བརྒྱུད་འབྲུག་པ་བཀའ་བརྒྱུད་ཀྱི་སེར་སྐྱ་མང་ཚོགས་300་ཙམ་ཆེད་ཕེབས་གནང་ཡོད་པ་རེད། ལགས་འོང་། ད་དེ་རིང་དངོས་གནས་དྲང་གནས་ང་རང་ཚོ་ཚང་མས་ཅིག་གཙོ་བོ་དེ་ནི་དོན་བརྒྱུད་དཔལ་ལྡན་འབྲུག་པའི་བསྟན་པའི་བདག་པོ་དཔལ་རྒྱལ་དབང་འབྲུག་པ་མཆོག་གི་ཐུགས་དགོངས་རེད། འདི་ག་ནང་བཞིན་གྱི་ང་རང་ཡིན་ནའི་ང་རའི་བསམ་པ་རེད། འདི་ག་ནང་བཞིན་ང་རང་ཚོ་གྲྭ་ཚང་དང་བཙུན་པ་བཙུན་མ་ཨ་ནི་ང་རང་ཚོ་ཆོས་བྱེད་སྐྱེ་བོ་ཕོ་མོ་མང་པོ་ཅིག་གི་ད་རེ་བ་ཆེན་པོ་ཅིག་ག་རེ་ཡོད་རེད་ཞུས་ན། དེ་གཙོ་བོ་ད་ཅིག་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་སྤྱིར་བཏང་དུས་རྒྱུན་དུ་ནི་ང་རང་ཚོ་ཅིག་གི་གསོལ་བ་སྨོན་ལམ་བཏབ་ཡ་དང་ཞབས་བརྟན་འདོན་ཡ་དང་ཞབས་རིམ་སྒྲུབ་བསྡད་ཡ་དེ་ཚོ་ང་ཚོ་དུས་རྒྱུན་དུ་ནི་ང་རང་ཚོ་གྲྭ་ཚང་ནང་ལ་སྒྲུབ་དང་སྒྲུབ་བཞིན་པ་རེད། ཡིན་ན་ཡང་ད་དངོས་སུ་ཡ་ཅིག་བརྟན་བཞུགས་ཅིག་འདུག་བྱས་ནས་ལྷག་པར་དུ་ད་ལན་དགུང་ལོ་90་རིང་ལ་ཡ་ཕུལ་ཐུབ་པ་བྱུང་ན་བསམ་པའི་ང་ཚོ་གི་དེ་སེམས་ཀྱི་རེ་བ་ཆེན་པོ་ཅིག་ཡོད་རེད། དེ་ནི་འདི་དེ་རིང་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་དཔེ་རེ་བ་ཆེན་པོ་ཞིག་ང་ཚོ་གྲུབ་སོང་བསམ་པའི་དཔེ་སེམས་ལ་དགའ་ཚོར་ཆེན་པོ་ཡོད། འདི་ག་ནང་བཞིན་གྱི་ད་ལན་ཡིད་བཞིན་ནོར་བུ་ཡིན་ན་ཡང་དཔེ་ཐུགས་མཉེས་པོ། ད་ལྟ་བཀའ་སློབ་ནང་ལ་ཡིན་ན་ཡང་གཞན་དང་མ་འདྲ་བའི་ཐུགས་དེ་རིང་སྤྲོ་པོ་འདུག་ཟེར་ནས་འདུག་ཟེར་ནས་དཀའ་ངལ་དཔེ་མ་སྲིད་དགའ་སྤྲོ་དཔེ་དགའ་སྤྲོ་ཆེན་པོ་བྱུང་སོང་ཟེར་འདུག་ཟེར་ནས་བཀའ་གནང་བ་འདི་དངོས་གནས་དྲང་གནས་ང་ཚོ་ད་གཙོ་བོ་བླ་མ་ཐུགས་མཉེས་ན་ཨ་ནི་དེ་ག་རང་གིས་ང་ཚོས་ད་སྐུ་ཚེ་ཞབས་པད་བརྟན་ཡ་རེད་བསམ་པའི་གི་རྟགས་རྟེན་འབྲེལ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་དེ་ནི་ང་རང་ཚོ་ཚང་མ་ལ་ཡིན་ནའི་དཔེ་དེ་རིང་དངོས་གནས་དྲང་གནས་བསམ་པ་རྫོགས་སོང་བསམ་པ་ཡིན། ཨ་ནི་ང་རང་ཚོ་མཐའ་དོན་དུ་ང་ཚོ་ཚང་མའི་སྨོན་ལམ་དེ་ག་རང་ཡིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཡུན་རིང་དུ་གནས་ནས་ཨ་ནི་ཅིག་གི་ད་རུང་ཡིན་ན་ཡང་མཛད་འཕྲིན་ཕྱོགས་མཐར་རྒྱས་པའི་ང་རང་ཚོ་ཚང་མའི་དུས་རྒྱུན་དུ་ནས་སྨོན་ལམ་དང་ཨ་ནི་ད་ལན་ཡིན་ནའི་བརྟན་བཞུགས་ཕུལ་ཡ་གི་དགོས་པ་རྒྱུ་མཚན་དེ་རང་ཡིན། དེ་ནི་ཡག་པོ་ཞེ་དྲག་བྱུང་ཞུ་ཡ་ཡིན་ལགས། ང་ཚོ་ཚང་མ་བལ་ཡུལ་ནས་ཡོང་རེད་ལ། བལ་ཡུལ་འབྲུག་ཨ་མི་ཏཱ་བྷ་མའུན་ཊེན་རེད། ང་ཚོ་གི་དགོན་པའི་མཚན། ཨ་ནི་དེ་རིང་གོང་ས་མཆོག་མཇལ་ནས་དཔེ་མི་སྲིད་པའི་ཚོར་བ་སྐྱིད་པོ། སྐྱིད་པོ་དང་ཨ་ནི་ཚང་མ་དཔེ་དགའ་བོ་འདྲ་བོ་བྱུང་ལ། ཁོང་ཚོ་ཚང་མ་མང་པོ་ཞིག་དེ་ནས་གུ་རུབ་བྱས་ནས་བཅར་ཐུབ་ཡ་དང་ཨ་ནི་གོང་ས་ཆེན་པོའི་བཀའ་སློབ་ཟབ་མོ་གནང་བྱས་ནས་དཔེ་མི་སྲིད་པའི་བསོད་བདེ་ཆེན་པོ་འདྲ་བོ་ཞིག་ཚོར་སོང་ལ། ང་ཐེངས་ཁ་ཤས་ཤིག་སྦྱངས་སོང་ལ། ལ་དྭགས་དེ་བ་ལ་ང་ཚོ་དུས་འཁོར་དབང་ཆེན་ཁ་སང་བཅར་མྱོང་ཡོད། ཨ་ནི་ད་ནང་བཞིན་དེ་འདྲ་རྡ་རམ་ས་ལ་དང་ཐེངས་དེ་འདྲ་ད་ཐེངས་གསུམ་པ་ཡིན་ལ། ངའི་མིང་ལ་བསྟན་འཛིན་ཟེར་གྱི་ཡོད་ལ། ང་རྡོ་རྗེ་གླིང་གི་འབྲུག་ཐུབ་བསྟན་གསང་སྔགས་ཆོས་གླིང་དགོན་པ་སྐྱབས་མགོན་རྒྱལ་དབང་འབྲུག་པ་ཐམས་ཅད་མཁྱེན་པའི་གྲྭ་པ་ཡིན། ཨ་ནི་རྡོ་རྗེ་གདན་ལ་མང་ཆེ་རྡོ་རྗེ་གདན་ལ་བསྡད་ཀྱི་ཡོད། དེ་སོང་ཙང་ད་ད་ལོ་བརྟན་བཞུགས་དེ་དངོས་གནས་དཔེ་མ་སྲིད་པའི་ཚོར་བ་ཡག་པོ་ཞེ་པོ་ཅིག་སེམས་ནང་ལ་སེམས་ཡུལ་ནས་ག་ཚོད་ག་དཔེ་མ་སྲིད་པའི་དགའ་ཚོར་ཆེན་པོ་ཞེ་པོ་ཅིག་སེམས་ཡུལ་ལས་འདས་པ་འདྲ་བྱུང་ཟེར་བ་དགའ་པོ་ཞེ་དྲག་བྱུང་། འདི་གྲ་འགྲིག་པོ་ཡག་པོ་ཞིག་སོང་། གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་སོང་། ད་ག་རང་གི་ཨ་ནི་འདི་རང་རེད་ད། བརྟན་བཞུགས་ཟེར་ན་དེ་སྐྱབས་མགོན་རིན་པོ་ཆེ་རྩ་བའི་བླ་མ་ཐུགས་དགྱེས་ན་འོ་དེ་བརྟན་བཞུགས་རང་རེད་བསམ་གྱི་འདུག་ང་རང་བསམ་ཚུལ་ལ། ང་རྡོ་རྗེ་གླིང་ལ་སླེབས་ཡིན། ངའི་ཨ་མ་ནི་ཨ་མ་ཁྲིད་ནས་སླེབས་ཡིན། ངའི་ཨ་ནེ་ལགས་མཉམ་དུ་སླེབས་རེད། ང་ཚོ་རྡོ་རྗེ་གླིང་མ་ལ་རེད་བ། ཨ་ནི་ད་རིང་མཚན་ཚོགས་བརྟན་ཚོགས་པུ་ཛ་གིས་ང་ཚོ་དེ་ད་ལི་དགོན་པ་ནས་སྦྱིན་བདག་བྱས་ཡ་རེད། དེའི་ཞལ་ལ་རིན་པོ་ཆེ་ལ་གནང་ཡ་རེད། ང་ཚོ་མི་མང་དེ་ཚོ་འགྲོ་ན་འགྲིག་ཐུབ་རེད། ང་ཚོ་སུ་ཐུབ་ཐུབ་ན་འདི་འདྲའི་ད་འདི་ཅན་སི་དེ་ཡག་པོ་རེད། དེ་འདྲ་འགྲོ་ཐུབ་ན་རེད་བ། ད་ང་ཚོ་དེ་བསམ་བློ་བཏང་ནས་ངའི་ཨ་མ་ཁྲིད་ནས་སླེབས་རེད། དེ་ད་བརྟན་བཞུགས་དེ་སླེབས་ནས་དཔེ་མི་སྲིད་ཡག་པོ་བྱུང་། རྒྱལ་བ་རིན་པོ་ཆེ་མཇལ་ཁ་བྱུང་ནས་དཔེ་ང་ཚོ་སེམས་པ་དེ་ཕངས་ནས་དཔེ་ཡག་པོ་དེ་བྱུང་། ང་དེ་ད་ལྟ་སྤྱི་བཏང་དགའ་ལྡན་ཤང་ཙེ་ད་ལྟ་དེ་རྒྱུད་སྟོད་ལ་ཆེ་མཐོ་བསྐོ་བཞིན་གོ་ས་ཡོང་ཡིན། དེ་རིང་དཔེ་གོ་ས་བྱུང་སོང་། བརྟན་བཞུགས་དེ་བརྟན་བཞུགས་ངོ་མ་ག་ཚོད་གནང་བ་ཡིན་ན་དེ་རིང་ནང་བཞིན་ང་དེ་ཚོར་བ་དམིགས་བསལ་གྱི་མི་འདྲ་བ་བྱུང་ཟེར་ར། དེ་རིང་གོ་ས་བྱུང་ཐུགས་མཉེས་པོ་ཞེ་པོ་བྱུང་སོང་། དེ་ནས་ཡིན། ང་ཚོ་གསུམ་ཆ་རྡོ་རྗེ་གླིང་གི་ཡིན། དཔེ་མི་སྲིད་སྐྱིད་པོ་དཔེ་ཡག་པོ་བྱུང་། དཔེ་དགའ་སྣང་། སྐལ་པ་བཟང་པོ། དཔེ་ཡག་པོ་བྱུང་སོང་། དཔེ་སྐྱིད་པོ་དང་སྐལ་པ་བཟང་པོ་བྱུང་། ཡང་ལས་ཡང་ཞལ་མཇལ་དང་གསུང་ཐོས་ཡག་གི་ང་ཚོ་སྨོན་ལམ་རྒྱག་གི་ཡོད་ལ། སྐུ་ཚེ་བརྟན་པ་ཤོག་ཟེར་ཡང་ལ། དེ་ནས་ནི་བོད་ཀྱི་ས་མཚམས་ཀྱི་ཕྱོགས་ལ་ཡིན་པ། དེ་ནས་བརྟན་བཞུགས་ལ་འདི་ལ་རྒྱལ་བ་ཡིད་བཞིན་ནོར་བུ་དངོས་སུ་ཡག་པོ་ཞིག་དཔེ་དེ་མཇལ་ཏེ་སྐུ་ཚེ་རིང་ང་དང་། སྐུ་ཚེ་རིང་ང་དང་བྲལ་དབང་མེད་པ་འཕྲིན་ལས་དར་ཞིང་རྒྱས་པ་དང་དཔེ་དེ་ནི་བོད་ཀྱི་ཕྱོགས་ལ་དབང་སྒྱུར་ཡིན་པ། ས་གནས་དེ་བོད་ཀྱི་ཕྱོགས་ལ་ཡིན་པ་ཡིན་ན་དེ་རིང་ཚད་མེད་པ་སེམས་པ་ཚད་རེ་བ་མེད་པ་སེམས་པ་བབ་པོ་བྱུང་སོང་། སྐྱབས་སུ་མཆི། སྐུ་ཚེ་རིང་ང་ཤོག་སྐུ་ཚེ་རིང་ང་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་མཁྱེན་ནོ། ད་དགའ་མོ་བྱུང་སོང་། ད་ད་ལིང་ཨི་བི་མང་པོ་བཤད་མི་ཤེས་པ་ལ་ཆུ། ད་ད་ལིང་ད་མོ་ང་ད་ལིང་གོ་མ་མར་ཕེབས་མར་ལ་འོང་དེ་ད་ཏན་ཏན་མཇལ་མྱོང་ན་མེད། མཇལ་སེ་ང་ཉ་མ་ཁི་ཇུ་སུ་བུ་ཁྱེར་ན། སྐུ་ཚེ་ཁྲི་དང་ཁྲི་བརྟན་པ་ཤོག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན། སེམས་པ་ཚད་མེད་པ་སྐྱིད་པོ་བྱུང་སོང་། ཐུགས་རྗེ་ཆེ། དུ་འོང་ན་དུས་ནམ་ཡང་བྲལ་དབང་མེད་པའི་མཇལ་བའི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན་པ།